གཙུག་ལག་ཁང་གི་སྲུང་མ་ཆེན་མོ་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཕྲུ་གུ་བུ་མོ་གསུམ་བྱུང་བ་རེད་ཟེར་གི། ཆུང་བའི་མིང་ལ་དཔལ་ལྷ་ཤིང་མོ་ཞུ་བ་དང་། དེ་ནས་དམག་ཟོར་རྒྱལ་མོས་ཁོང་གི་དབུ་ལ་ཤིང་མང་པོ་ཡོད་ཅིང་། བུ་མོ་ལ་ཐེངས་མང་པོ་གཏུབ་རུ་བཅུག་ན་ཡང་བུ་མོ་དེས་ཨ་མའི་ཁ་ལ་མ་ཉན་པར་དུས་རྟག་ཏུ་རྩེད་འཇོར་གཡེངས་ནས་བསྡད་པ་རེད་ཟེར་གྱི་འདུག། དེ་ནས་དམག་ཟོར་རྒྱལ་མོ་ཁོང་ཁོང་ཁྲོ་ལངས་བྱས་ནས་བུ་མོ་ཁོང་གི་གཟུགས་པོ་ཡོངས་རྫོགས་ལ་ཤིག་གིས་ཁྱབ་པ་ཤོག་ཟེར་སྨོན་ལམ་དེ་འདྲའི་ལོག་པར་བཏབ་པས། ཕྱིས་སུ་དཔལ་ལྷ་ཤིང་མོ་ཞེས་ལུས་ཡོངས་རྫོགས་རྦད་དེ་ཤིག་གིས་གཡོགས་པར་ཡོད་པ་ཤེས་ཀྱི་འདུག། དེ་ནས་བུ་མོ་འབྲིང་བ་དེའི་མཚན་ལ་གདོང་བཙན་རྒྱལ་མོ་ཟེར་གྱི་ཡོད་རེད་ཤག། དེ་ཡང་མོས་རྟག་པར་རེ་ཞིག་ཨ་མ་ལ་ཁ་ལན་རྐྱང་རྐྱང་སློག་གི་ཡོད་སྟབས། ཨ་མས་མོ་རང་སློང་མོ་བ་ཞིག་ཏུ་འགྱུར་བར་ཤོག་ཟེར་སྨོན་ལམ་བཏབ་པ་ལ་དེ་འདྲས་ཀྱི་བརྟེན་ནས། ཨ་ནི་མཐར་གཙུག་ལག་ཁང་གི་ལྷོ་ངོས་ཀྱི་རྡོའི་སྟེང་དུ་སློང་མོ་བའི་ཚུལ་གྱིས་བཞུགས་ནས་ཡོད་པ་དེང་སང་ཡང་མཇལ་གྱི་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི། དེ་ནི་ལམ་གྱི་མགྲོན་པོ་རྣམས་ཀྱི་མཆོད་འབུལ་ཁོ་ནར་བརྟེན་ནས་བཞུགས་ཀྱི་ཡོད་པ་ཞིག་རེད་ཤག། ད་དེ་ནས་བུ་མོ་ཆེ་བ་དེའི་མིང་ལ་དཔལ་ལྷ་དྲག་མོ་ཟེར་བ་དེ་རེད། ད་དེ་སྐྱེས་པ་གང་མང་དང་འགྲོགས་སྟབས་ཨ་མ་དམག་ཟོར་རྒྱལ་མོས་མོ་རང་ལ་ཚེ་གང་པོར་ཁྱོ་ག་གཅིག་ཀྱང་མི་རག་པ་ཤོག། གལ་སྲིད་རག་པའི་དབང་དུ་བཏང་ན་ཡང་ཁྱོ་ག་དེ་ལོ་གཅིག་ལ་དུས་གཅིག་ཐུག་འཕྲད་ཡོང་ཙམ་མ་ཤོག། གཞན་དག་མ་ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ་པ་རེད་ཟེར་གྱི་འདུག། བྱས་ཙང་ཨ་ནི་ཕྱིས་སུ་དཔལ་ལྷ་དྲག་མོར་ཁྱོ་ག་གཅིག་རང་བྱུང་བ་དེ་ནི་གཙུག་ལག་ཁང་གི་ཇོ་བོའི་སྐུ་སྲུང་སྟེ་ཆོས་སྐྱོང་རྫོང་བཙན་རེད་ཤག། དེ་ཡང་ཁོ་གཉིས་ལོ་གཅིག་ལ་ཐེངས་གཅིག་ལས་མཇལ་འཕྲད་གནང་ཐུབ་ཀྱི་མེད་དོན་ནི། དཔལ་ལྡན་དམག་ཟོར་རྒྱལ་མོས་ཆོས་སྐྱོང་རྫོང་བཙན་ནི་རང་གི་བུ་མོ་བསླུ་བྲིད་མཁན་ཞིག་ཡིན་ཞེས་གཙུག་ལག་ཁང་ནས་ལྷ་སའི་སྐྱིད་ཆུའི་ཁ་གཏད་ལ་ཡོད་པའི་གྲིབ་ཚེ་མཆོག་གླིང་ལ་རྒྱང་འབུད་བཏང་བ་རེད་ཤག། དུས་དེ་ནས་ཁོ་གཉིས་ལོ་གཅིག་ལ་ཐུག་འཕྲད་ཐེངས་གཅིག་ལས་གནང་ཐུབ་ཀྱི་མེད་ཅེས་བཤད་སྲོལ་ཡོད་རེད་ཤག། དེར་བརྟེན་ལོ་གཅིག་གི་ནང་དུ་དཔལ་ལྷ་དྲག་མོ་དང་གྲིབ་རྫོང་བཙན་གཉིས་ཕན་ཚུན་མཇལ་འཕྲད་ཀྱི་ཉིན་མོ་གཅིག་ཡོད་པ་དེ་ནི་བོད་ཟླ་10པའི་ཚེས་15ཉིན་ཡིན་པ་དང་། ཁོ་གཉིས་ཞལ་ཕྱེ་བའི་ཆོ་ག་དེ་རིམ་གྱིས་གྲ་རྒྱས་སུ་ཆགས་ནས་དཔལ་ལྷའི་དུས་ཆེན་དེ་བྱུང་བ་ཡིན་པ་རེད་འདུག། དེ་ཡང་དཔེར་ན། དཔལ་ལྷ་དྲག་མོ་གཙུག་ལག་ཁང་གི་ཕྱི་ལ་གདན་འདྲེན་བྱེད་པའི་སྐབས་ལ་མཚོན་ན། ཚེས་15ཉིན་གྱི་ཞོགས་པར་དགེ་འདུན་པ་ཚོས་དཔལ་ལྷ་མོའི་སྐུ་གཟུགས་བར་སྐོར་ནང་གདན་འདྲེན་ཞུ་བའི་སྐབས་སུ། བར་སྐོར་གྱི་ཤར་ལྷོའི་མཚམས་སུ་གདན་འདྲེན་ཞུས་ནས་དེར་བཞུགས་པའི་སྤུན་མཆེད་ཆུང་བ་གདོང་བཙན་རྒྱལ་མོ་དང་མཇལ་འཕྲད་བྱེད་དུ་བཅུག་པ་དང་། དེ་ནས་དཔལ་ལྷ་དྲག་མོའི་སྐུ་གཟུགས་དེ་གྲིབ་ཚེ་མཆོག་གླིང་གི་ཕྱོགས་ལ་ཁ་ཕྱོགས་སུ་བཅུག་ནས་འཇོག་པ་དང་། དེའི་སྐབས་སུ་གྲིབ་ཚེ་མཆོག་གླིང་གི་ཕྱོགས་ནས་རྫོང་བཙན་གྱི་ཆོས་སྐྱོང་དེ་ལམ་སེང་ཞལ་ཚུར་བྱང་ཕྱོགས་ཀྱི་གཙུག་ལག་ཁང་གི་ཕྱོགས་སུ་ཞལ་ཚུར་ལོག་ནས་འཇོག་སྲོལ་ཡོད་པ་དེ་འདྲ་རེད་ཤག། གཉིས་པ། དཔལ་ལྡན་དུས་ཆེན་གྱི་རོལ་སྟངས། ལྷ་ས་གྲོང་ཁྱེར་དུ་ལྷ་སའི་དཔལ་ལྷའི་རི་ཁྲོད་ཞོལ་པའི་དགའ་ལྡན་ལྔ་མཆོད་ཅེས་བཤད་སྲོལ་ཡོད། དེའི་དོན་ནི་དཔལ་ལྷའི་རི་ཁྲོད་ཀྱི་ཉིན་དེར་ལྷ་སའི་གཡས་གཡོན་དུ་བཞུགས་མཁན་གྱི་གྲོང་མི་དང་སྤུན་མཆེད་རྣམས་ལྷ་སའི་གཙུག་ལག་ཁང་དུ་མཆོད་མཇལ་ཞུ་བ་དང་། དཔལ་ལྷ་མོ་མཇལ་དུ་ཕེབས་ཀྱི་ཡོད་པ་དང་། སྐབས་དེར་ལྷ་ས་བ་ཚོས་ཞོལ་བ་རྣམས་སྐུ་མགྲོན་དུ་ཞུས་ནས་གསོལ་ཚིགས་འདེགས་སྲོལ་ཡོད། དབུས་ཁུལ་དང་། ལྷག་པར་དུ་ལྷ་སའི་གཡས་གཡོན་གྱི་བོད་མིར་མཚོན་ན། དཔལ་ལྷའི་རི་ཁྲོད་ཀྱི་དུས་ཆེན་དེ་ནི་བོད་དབུས་ཁུལ་གྱི་ཆེས་སྤྲོ་སེམས་འཁོལ་བའི་དུས་ཆེན་གྱི་གྲས་ཤིག་ཡིན། དེ་སྔའི་མཛད་སྒོའི་སྐོར་ཞུས་པ་ཡིན་ན། དཔལ་ལྷའི་རི་ཁྲོད་ཀྱི་དུས་ཆེན་ནི་བོད་ཟླ་10པའི་ཚེས་8་9ཙམ་ནས་དུས་ཆེན་དེ་འགོ་ཚུགས་པ་དང་། དུས་ཆེན་དེའི་དངོས་གཞི་ལ་ལོ་རེའི་བོད་ཟླ་10པའི་ཚེས་15ཉིན་ཡིན་ཞིང་། ཉིན་དེར་ལྷ་ལྡན་གཙུག་ལག་ཁང་གི་གནས་སྲུང་དཔལ་ལྷ་དྲག་མོར་ལྷ་གསོལ་ཞུ་བའི་དུས་ཆེན་ཞིག་ཆགས་ཀྱི་ཡོད། བོད་ཟླ་10པའི་ཚེས་1ནས་བཟུང་ལྷ་ས་གྲོང་ཁྱེར་དུ་ནམ་ཀུན་གྱི་སློང་མོ་བ་འདྲ་མིན་ཁག་ཙམ་མ་ཟད། བྱིས་པ་དང་ལྷ་ཁང་ཁག་གི་དཀོན་གཉེར་སོགས་ནས་དཔལ་ལྷའི་མདུན་ཆང་ཞེས་དངུལ་སློང་སྲོལ་ཡོད། ཚེས་8་9ཙམ་ནས་གཙུག་ལག་ཁང་གི་དཔལ་ལྷ་ལྕོག་ལ་རྨེ་རུ་དགོན་པའི་ཚོགས་ཡོངས་སུ་གཏོར་སྒྲུབ་ཚུགས། དེ་སྔོན་གུང་ཐང་བླ་མ་ཞང་གིས་གཏེར་བཞེས་དཔལ་ལྷ་དྲག་མོའི་ཞལ་འབག་གསོལ་བའི་སྐུ་གཟུགས་དེ། ན་བཟའ་དང་རྒྱན་ཆ་གཟབ་པར་བསྒྲོན་ཐོག་གཙུག་ལག་ཁང་གི་ཐོག་ཁར་དཔལ་ལྷ་ལྕོག་གི་སྒོ་འགྲམ་གྱི་ཀ་ཕིབས་འོག་ཏུ་གདན་དྲངས། ཞལ་ལྷོ་རུ་གཟིགས་ནས་བཞུགས་སུ་གསོལ་བའི་མདུན་དུ་མཆོད་སྤྲིན་བཤམས། ལྷ་ས་བ་ཚོས་བསང་གསོལ་གསེར་སྐྱེམས་འབུལ་བ་སོགས་བྱས། དཔལ་གསོལ་མ་ཞེས་དཔལ་ལྷའི་གསོལ་མཆོད་ཅིག་ཡིན་གྱི་མི་དྲག་ཁག་ཅིག་ལ་ཁྲལ་འཁྲིའི་རང་བཞིན་གྱིས་འཛུགས་དགོས་པའི་བུད་མེད་བཅུ་གྲངས་ཤིག་ཡོད་པ་དེ་ཚོས་ལྷ་སའི་བུད་མེད་ཀྱི་རྒྱན་གོས་གཟབ་ཤོས་བཀླུབས་ཏེ་དཔལ་ལྷ་ལྕོག་གི་སྒོ་འགྲམ་དུ་གྲལ་ལ་འཁོད་ནས་བསྡད། ཁོང་ཚོར་ཡང་དབུ་མཛད་ཅེས་ལོ་ན་རྒན་ལ་རྒྱུས་མངའ་ཆེ་བ་ཞིག་གིས་འགོ་འཛིན་བྱས། ལྕོག་གི་སྦུག་ཏུ་རྨེ་རུ་དགོན་པའི་དགེ་འདུན་པ་ཚོས་ཞལ་འདོན་གསོལ་སྐབས། དཔལ་གསོལ་མ་ཕལ་ཆེ་བས་ཀྱང་དཔལ་ལྷ་ཞི་དྲག་གི་བསྐང་བཤགས་བསྟོད་འཕྲིན་སོགས་མཉམ་འདོན་བྱས། ཚེས་14ཉིན་གྱི་ཐོ་རངས་སྔ་ཆར་སྐུ་གཟུགས་པ་དེ་ཉིད་ གཙུག་ལག་ཁང་གི་ཡང་སྟེང་ཁྱམས་འོག་ཏུ་གདན་དྲངས་ནས་ཁྲུས་གསོལ་དང་འབྲེལ་བའི་དཀོན་གཉེར་ནས་ཞབས་བསིལ་ཞུས་ཏེ་རྩི་ལྕག་ནས་ཞལ་བསིལ་བུད་མེད་རྩི་ལྕག་ནང་འདྲེས་པ་གཅིག་དང་། གཏན་འཇགས་ཟོ་ཆུང་ལྷ་རིས་པ་བཅས་སྒྲོན་འབུལ་ཞུས། རྩེ་གྲས་ཏེ་ཕྱག་མཛོད་དང་བླ་ཕྱག་སོ་སོ་ནས་ཐུགས་སྨོན་སྙན་ཤལ་སྣ་ལྔ་སྒྲོན་འབུལ་ཞུས་ཐོག་གསེར་ཕྱེ་སོགས་རིན་ཆེན་སྣ་ལྔ་ཞིབ་ཞིབ་དངོས་སུ་ཡོད་པའི་གསེར་སྐྱེམས་འབུལ་ལམ་ཞུས། བཀའ་ཤག་ལྷན་ཚོགས་གནང་མ་ཐག་ཏུ་བཀའ་བློན་ལྷན་རྒྱས་འཕྲིན་བཅོལ་ལ་ཕེབས། དེའི་མཇུག་གཞུང་ཞབས་སེར་སྐྱ་ངོ་མ་རྣམས་དང་མི་མང་ཕོ་མོ་ཆེ་འབྲིང་ཆུང་གསུམ་མཐའ་དག་གཟབ་མཆོར་དང་ལྡན་པ་འཚང་ཁ་ཤིག་ཤིག་ཡོང་སྟེ་འཕྲིན་སྐྱེམས་དང་སྙན་ཤལ་ཕུལ། མི་རུ་ཚོགས་ཡོངས་སུ་གཟབ་གསོལ་ཆོ་ག་དང་ཚོགས་གཏོར་བཤམས་འབུལ་ཟིན་རྗེས་དངོས་གྲུབ་གཏོར་མ་ཞེས་གཙུག་ལག་ཁང་གི་དཀྱིལ་འཁོར་གྱི་ཐིག་གི་ཡང་སྟེང་ནས་རྒྱབ་ཡིག་འོག་ཏུ་འཛོམས་པའི་མཇལ་མང་ཚོར་ཚོགས་གཏོར་སྟེར་བ་ཧབ་ཐོབ་ཀྱིས་དངོས་གྲུབ་ཐོབ་པར་བརྩི། དེའི་དགོང་མོ་དཔལ་བླ་བྲང་མོ་དེ་བཞིན་ཇོ་བོ་རིན་པོ་ཆེའི་མདུན་ཕེབས་སྤང་བྱའི་སྟེང་གདན་ཞུ་ཞུས་ཏེ་ཇོ་བོ་དང་ཞལ་གྲོས་ཀྱིས་བཞུགས་སུ་གསོལ། གསུམ་པ། བོད་ཟླ་10པའི་ཚེས་15ཉིན། བོད་ཟླ་10པའི་ཚེས་15ཉིན་ཏེ་དཔལ་ལྷའི་དུས་ཆེན་དངོས་གཞིའི་མཛད་སྒོར་མཚོན་ན། ཉིན་དེའི་ཞོགས་པ་སྔ་པོ་ནས་ལྷ་ས་བའི་ཁྱིམ་འཛིན་པ་རྣམས་རྒྱན་གོས་གང་གཟབ་གྱོན་ཏེ་དཔལ་ལྷའི་གསོལ་མཆོད་བཞེས། ཉི་དྲོས་ཙམ་དུ་དཔལ་ལྷ་བལ་གདོང་གི་སྐུ་གཟུགས་དེ་ཇོ་ཁང་འོག་ཤོད་ཀྱི་ལྷ་ཁང་ལྷོ་མ་རྣམས་བརྒྱུད་དེ་ཁྱམས་རའི་མཐིལ་དུ་གདན་དྲངས། ཕྱག་གཡས་པའི་ཕྱག་རྫས་བེ་ཅོན་བླངས་ནས་རལ་གྲི་མེ་ལྕེ་ཅན་ཞིག་ཕུལ། བླ་བྲང་ཕྱག་མཛོད་ལས་ཁུངས་ནས་སྙན་དར་སྒྲོན། རྨེ་རུ་དགོན་གྱི་དགེ་འདུན་ཚོས་ན་བཟའ་གཟབ་བཞེས་ཐོག་ཕྱག་དར་དང་། དཔོན་སྣ་བའི་སྣེ་ཁྲིད་འོག་མངའ་རིས་པ་ཚོས་རྩེ་ཞྭ་དང་། འབྲུག་ལོ་འབྲོག་གདན་དགའ་བའི་ཟླ་གམ་བསྣམས། སྤོས་པོ་བ་ཚོས་རྩེ་ཞྭ་དང་གོས་ཆེན་གྱི་ཕྲག་རྒྱབ་གྱོན། དངུལ་གྱི་སྤོས་ཕོར་ཐོགས་པ་སོགས་བྱས་ནས་གྲལ་སྟར་བསྒྲིགས་པའི་རྗེས་སུ་དཔལ་ལྷའི་སྐུ་གཟུགས་དེ་ནང་གི་སྐུ་རྟེན་ཞེས་རྨེ་རུ་དགོན་པའི་གྲྭ་པ་དོམ་ལྡན་བསྙེན་པ་སོང་བ་གཅིག་འཛུལ་ཏེ་གཡས་གཡོན་ནས་སྐུ་མདུན་པ་གྲྭ་པ་ཁ་ཤས་ཡོད་པ་ཚོས་བསྐྱོར་ཏེ་ཇོ་ཁང་ལྷོ་མའི་ལྷོ་ངོས་ཀྱི་སེང་ལྡེང་སྒོ་མོ་དང་ཁྱམས་ར་བརྒྱུད་དེ་ལྷ་སའི་བར་སྐོར་དུ་ཕེབས་སྐབས་མི་མང་ཕོ་མོ་དང་བལ་ཕྲུག་སོགས་ཚང་མས་སྙན་དར་ཕུལ། ལྷ་མོའི་སྐུ་རྒྱབ་ཏུ་རྨ་བྱའི་གདུགས་འཁྱེར་མཁན་གྲྭ་པ་ཕྲག་རྒྱབ་གྱོན་པ་ཞིག་དང་། ལྷ་མོའི་རྒྱབ་མདུན་དུ་གྲྭ་ཆུང་འཆམ་གོས་གྱོན་ཞིང་ཆུ་སྲིན་དང་སེང་གེའི་གདོང་པགས་གྱོན་པ་གཉིས། ཞྭ་ནག་གི་ཆས་གོས་གྱོན་པའི་གྲྭ་པ་རྔ་འཁྱེར་བ་བཞི་དང་། རོལ་མོ་བ་གཅིག་དང་སྐུ་འབུམ་ཐང་གི་ཁྲལ་པ་འགའ་ཞིག་གིས་རྒྱལ་པོ་གྱལ་ཞེས་རས་དཀར་པོའི་ཕྱུ་པ་དང་། ལྷམ་ཏོག་གཅིག་མ་གྱོན་པ། སྒལ་པར་དར་ཚོན་སྣ་ལྔའི་དར་འཕྱང་། ལག་གཡས་པར་རྒྱུག་རིལ་ཁྲ་བོ་གཅིག་དང་གཡོན་དུ་ཕུབ་འཁྱེར། སྐེད་པ་རྒྱལ་པོ་རྒྱ་བོ་འཛུམ་གཉེར་གུས་པ་རལ་པ་དཀར་པོ་ཐོར་ཅོག་ཅན་གྱི་གདོང་པགས་གཅིག་གྱོན་པའི་ཐོད་དུ་ཐོད་གོག་ཀ་རིང་གཉིས་དང་ཨ་ཙར་གཉིས་སོགས་དཔལ་གསོལ་མ་བཅས་གཙུག་ལག་ཁང་ནས་ཐོན་ཏེ་ཐོག་མར་ཀླུ་སྦུག་ཏུ་གཏོར་ཟོར་འཕངས། དེ་ནས་ཁྲོམ་གཟིགས་ཁག་གི་ཐང་གཏེར་བར་སྐོར་ཤར་གྱི་ལམ་དཀྱིལ་སྒེར་བཤད་གྲྭའི་ཁང་པའི་ལྷོ་ངོས་སུ་གཏོར་ཟོར་རེ་འཕེན། དེ་ཉིན་ཀརྨ་ཤག་གི་ཆོས་རྗེར་ཆོས་སྐྱོང་བྱ་ཁྲི་བ་ཁོག་ཞུགས་ཀྱིས་ལྷ་མོའི་རྗེས་འབྲངས་ནས་དགའ་ལྡན་དར་སྨྱོན་གྱི་འགྲམ་ནས་ལྷ་མོར་གུས་འདུད་དང་བཅས་ཕྱིར་ལོག། ལྷ་མོ་ཕེབས་སའི་ལམ་དཀྱིལ་དུ་ཡོད་པའི་སྐུ་དྲག་ཚོ་དང་མི་དྲག་ཁ་ཤས་ཚོས་གསེར་སྐྱེམས་དང་སྙན་དར་ཕུལ། ལམ་ཁའི་གཡས་གཡོན་ནས་མང་ཚོགས་ཚོས་མཇལ་ཁ་ཞུ་བ་དང་སྙན་དར་ཕུལ། ཕྱིར་འཁོར་མཚམས་ཁྱམས་རའི་ཀ་རིང་ལྷོ་ངའི་ལྷོ་ངོས་སུ་ལྷ་མོའི་གོས་ཐང་ཆེན་མོ་ཞིག་བཀྲམ་པའི་མདུན་དུ་མཆོད་པ་བསྒྲིགས་ཤིང་། ལྷ་མོའི་སྐུ་གཟུགས་ཞལ་ཇོ་ཁང་དུ་ཕྱོགས་ནས་བཞུགས། དེ་གར་སྔར་སྲོལ་གྱི་ཞལ་འདོན་གྲུབ་བསྟུན་སྐུ་གཟུགས་ལྷ་ཁང་དུ་གདན་ཞུ་བྱས། ལྷ་ས་བའི་བུ་མོ་སྤ་ཕྲུག་ཐོག་མར་གཡོག་མཁན་ཕལ་ཆེ་བས་དེ་ཉིན་ནས་དགུན་ཆས་པགས་ཚག་གྱོན། དེ་ནུབ་དགོང་ཟས་སུ་ཤ་འབྲས་ཟ་བ་དང་། པོ་ཏ་ལའི་ཞོལ་དུ་ཡོད་པའི་དགའ་ཉེ་ཚོར་ཡང་ཤ་འབྲས་སྐྱེལ་སྲོལ་ཡོད།